བརྙན་ཐུང་གཟིགས་མཁན་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་ཀས་སྔ་པོ་དེ་ཨ་ནི་ཆུ་ཞིག་བཏང་བསམ་སོང་། རྩི་ཤིང་ལ་དམིགས་བསལ། ད་ང་རང་གི་ཕཱམ་ཧའུ་སི་ལབ་ན་འགྲིག་འདུག་ད་ངའི་རྩི་ཤིང་དེ་དེ་ག་ལ་ཤིང་ཏོག་དང་དེ་འདྲ་མང་པོ་བཏབ་ཡོད། འོ་འདྲ་ཞིག་སྟོན་ག་དེ་རིང་བརྙན་ཐུང་བཟོ་བསམ་སོང་། ཀོ་ཀོ་ནཊ་བྱས། ཀོ་ཀོ་ནཊ་མཉམ་དུ་ལ་དེ་ཨམ་རུ་སྡོང་པོ་དང་། རྩི་ཤིང་གི་ཟུར་དེ་བ་ལ་དེ་དང་། ཨིས་ཀུས་སྡོང་པོ་ལབ་དང་། དབྱིན་ཇིའི་ཚིག་ནང་ངས་ག་རེ་ལབ་ཡ་ཧ་མ་སོང་དེ། ད་ལྟ་ཨིས་ཀུས་ཆུང་ཆུང་འདྲ་དེ་དང་སྐྱེས་དེ་དང་ཆུང་ཆུང་འདྲ་ཟ་ན་དཔེ་ཞིམ་པོ་ཡག་པོ་རེད། ཆེན་པོ་དེ་ག་ཟ་ན་ཡང་མཁྲེགས་པོ་འགྲོ་རྡོག་རྡོག་དང་། ཨེ་འདྲ་རེད་ཨིས་ཀུས་སྡོང་པོ། ནི་དེ་སྲན་མ་སྡོང་པོ་གསར་པ་འདྲ་བཏབ་ཡིན་པ། ད་དེ་རིང་གཟའ་ཉི་མ་ཡིན་དུས་ཆུ་བླུགས་ཡོད་རྩི་ཤིང་ལ། ཀེ་ལ་སྡོང་པོ་ཞིག་དང་ཆུང་ཆུང་། ཨོ་ཀོ་ལེ་ཀོ་ལེ་རླུང་བུ་ཆེན་པོ་ཡོད་དུས་རླུང་བུ་དེ་ཚོ་ལ་ཀེ་ལ་སྡོང་པོ་དེ་ག་བཅག་གི་འདུག་ཨིས་ཀུས་སྡོང་པོ་བྱས་ལ་ད་ཨ་ད་རག་གསར་པ་ལ་བཏབ་འདུག་འོ་འདི་དེ་རིང་ས་ནས་མར་བཏོན་ཡིན་པ། ད་འདི་ལོ་མང་པོ་སྔོན་ལ་བཏབ་རྒྱུ་རེད། ཁོ་ཆར་པ་དུས་ཚོད་ལ་ཏག་ཏག་ཡང་ཁོ་རང་ལོ་མ་དང་སྡོང་པོ་དེ་ག་སྐྱེ་སླེབས་ཀྱི་འདུག་ད་ལོ་མང་པོ་ཨ་ད་རག་བེད་སྤྱོད་བྱས་ར་རེད། རྩི་ཤིང་གི་སའིཌ་ཁ་ཤས་ཤིག་སྟོང་པ་ལ་དེ་སི་ལོར་སྡོང་པོ་བཏབ་དང་སི་ལོར་སྡོང་པོ་ཁ་ཤས་ཤིག་ད་ངའི་ཕཱམ་ཧའུ་སི་དེ་དམིགས་བསལ་མིང་བ་ན་ན་ཕཱམ་ཧའུ་སི་ལབ་ན་འགྲིག་གི་འདུག་ཀེ་ལ་དཔེ་མང་པོ་བཏབ་ཡོད། ག་ལ་ན་ཀེ་ལ་རྩ་བའི་དུས་ཚོད་ཁྱིམ་མཚེས་ལ་བ་ར་མི་ས་ནས་ཕར་ཚུར་རག་འགྲོ་གི་འདུག་སོ་སོ་རྩི་ཤིང་སྟོང་པ་ཡོད་དུས་རྩི་ཤིང་ནང་བཏབ་ཡིན་པ། ད་སོ་སོ་ཡ་ཟ་ཡ་རག་སོང་། མི་ལ་ཕར་ཚུར་སྤྲད་རག་སོང་། སྲན་མ་ག་ལ་ཡལ་ག་ལ་འཁྱུག་འགྲོ་མཁན་ཞིག་འདུག་འོ་འདི་དེ་མགོ་ནས་བཏབ་ཡོད་རེད། ཁ་སང་ཆར་པ་དུས་ཚོད་ལ་བཏབ་ཟ་ཡ་རག་བྱས། ད་ཡང་མགོ་ནས་ད་ལྟ་བཏབ་ཡོད་རེད། སྲན་མ་དེ་ད་ང་ཚོ་ནང་དང་འབྲེལ་བ་ཞེ་པོ་ཡོད་རེད། དེ་ང་ཚོ་ནང་ལ་དེ་སྲན་མ་དེ་ཞེ་པོ་བཏབ་ཀྱི་རེད། ཆུང་ཆུང་དེ་སྐབས་སུ་ལ། ད་དེ་སྐབས་སུ་ལ་དེ་རྩི་ཤིང་ཆེན་པོ་རེད་བ། དེ་ཚང་མ་ལ་བཏབ་ཀྱི་རེད། ད་ཕྱིས་སུ་དེ་སོ་སོ་ཟ་ཡ་གཅིག་པུ་འདྲ་བོ་ཞིག་བཏབ་བྱེད་ཀྱི་ཡོད་དེ། ད་དེ་ཇེག་ཕུ་རུ་ཊི་རེད། ཇེག་ཕུ་རུ་ཊི་གྲོ་པ་ཁ་ས། དེ་ཤིང་སྡོང་སྡོང་པོ་དེ་སྔོན་མ་ངས་བེ་ལ་ཀུ་པི་བོད་ཁྱིམ་ནས་ཁྱེར་སླེབས་ཡིན། སྔོན་མ་ང་ཕར་དེ་སྐོར་བ། ང་ཚོ་ནང་ཕྱི་ལོགས་ལ་ཨེ་འདྲ་རྩ་བའི་འདྲ་སྐྱེས་འདུག་ང་རང་དེ་ཤིང་ཏོག་དེ་དཔེ་དགའ་བོ་ཡོད། ཆུང་ཆུང་ནས་སྐབས་སུ་ལ་དྲི་མ་ཁ་ར་དཔེ་ཟ་སྙིང་འདོད་བྱས་བྱས་བ། ད་སོ་སོ་ནང་ལ་བཏབ་ཡོད། ད་མི་དེ་གས་འདི་བཏབ་ན་གླང་ཆེན་སླེབས་ཀྱི་རེད་འདྲ་ལབ་སོང་། ད་ང་ཡིན་ན་བཏབ་ཡོད་ཤག་ཡོད་ཞེད་སྣང་མ་བྱེད་ནས། འདི་ཤིང་ཏོག་དེ་ཅི་ཀུ་སྡོང་པོ་རེད། ཅི་ཀུ་སྡོང་པོ། དེང་སང་ཅི་ཀུ་གི་སི་ཛན་འགྲོ་རེད་ཤག་ད་ཡིན་ན་ང་ཚོ་ད་ལོ་ད་ལོ་ཞེ་དྲག་ད་སྐྱེས་མི་འདུག་ངས་དེ་སྐྱེས་སྐྱོ་རྐང་གཅིག་གཉིས་འདུག་འདི་སྟོན་གོ། དེ་ཅི་ཀུ་སྡོང་པོ་ཅི་ཀུ་ཨེ་འདྲ་སྐྱེས་ཡོད་རེད། ན་དེ་ཁ་སང་སྔོན་ལ་ང་ཚོ་དེ་ན་དེ་གློག་སྟར་གུ་ཞིག་འདུག་འོ་འདི་བྱེད་ས་ལ་གློག་གི་སྟར་གུ་གཉིས་ཤིག་འགྲོ་གི་ཡོད། འོ་འདི་གི་ཤིང་སྡོང་ཡལ་ག་དེ་གའི་ཕར་ཚུར་ཆེན་པོ་སྐྱེས་ཐུབ་ཡ་མི་འདུག་ཡལ་ག་དེ་གའི་གློག་འགྲམ་སླེབས་ན་མར་གཏུབ་བྱེད་ཀྱི་ཡོད། ད་ཁ་སང་གློག་སྟར་གུ་དེ་ཕར་བརྗེ་པོ་རྒྱག་ཡིན། ད་ང་རང་དེ་རྩི་ཤིང་དེ་ཕཱམ་ཧའུ་སི་ལབ་ཡ་ལ་སྤོབས་པ་འདུག་འོན་ཀྱང་དེ་རིང་ཕཱམ་ཧའུ་སི་ལབ་ནས་ལྟད་མོ་བྱེད་ཀྱི་ཡོད། ཅི་ཀུ་སྡོང་པོ་བ་ལ་དེ་ཨམ་རུ་སྡོང་པོ་འདུག་ཨམ་རུ་སྡོང་པོ་དེ་ལ་ཁོ་རང་ཡང་གྲུམ་འགྲོ་ཡོད་རེད། ད་དམིགས་བསལ་ལབ་མ་དགོས། ཁ་ལོག་རེད། ཨམ་སྡོང་པོ་འདུག་ཨམ་སྡོང་པོ། དེ་ད་དེང་སང་ཨམ་སི་ཛན་དེ་འགོ་ཚུགས་མི་འདུག་དེ། ལོ་མ་འགྲོ་སྐད་ཞིག་འདུག་ཨ་ནི་ཁ་སང་ཨམ་དུས་ཚོད་སི་ཛན་སྐབས་སུ་ལ་དེ་ཨམ་དམིགས་བསལ་སྐྱེས་མ་སོང་བ་དེ། ད་ལྟ་ཨམ་རྡོག་རྡོག་ཅིག་འདུག་ཨ་ནི་ད་ལྟ་སྐད་འདྲ་ཏིས་ཏིས་སྐྱེས་བཞག་མེད་འདུག་འགྲོ། ད་ཀེ་ལ་སྡོང་པོ་དེ། བཏབ་ཞིག་ད་མགོ་ནས་གཉིས་བྱས་ཕ་གི་སྐད། སྔོན་ལ་ཨམ་སྡོང་པོ་དེ་བྱས། ད་རྩི་ཤིང་སྟོང་པ་བཞག་བཞག་ལ་ད་ཁོ་ཤིང་ཏོག་འདྲ་ཞིག་བཏབ་སོང་ན་ནི་སོ་སོ་ཟ་ཡ་ར། མ་འོངས་པ་མང་པོ་ཆགས་ན་བཙོང་ཡ་གི་བསམ་བློ་ཡོད། ད་ལྟ་དེ། སྲན་ག་ལོག་རེད། ཀེ་ལ་སྡོང་པོ་དེ་ཁ་སང་སྔོན་ལ་ཀེ་ལ་སྡོང་པོ་དེ་མེད་ཨ། ག་ལ་འདི་དཀྱིལ་མ་དེ་ས་ཆ་སྟོང་པ་ལྷག་གི་འདུག་ཨ། སྟོང་པ་ལྷག་ན་བཞག་བཞག་ན་ནི་ཆོ་མི་འདུག་ཨ། ངས་ཀེ་ལ་སྡོང་པོ་དེ་བཏབ་ཡིན། ཁ་སང་ཤུག་པ་བཏབ་འདུག་ཨ་ནི་འདི་རེད་དེ་ཀེ་ལ་སྡོང་པོ། ཀེ་ལ་སྡོང་པོ་ལ་ད་ཐེའུ་འདྲ་ལབ་པ་རེད་ང་ཚོ། ཀེ་ལ་ཟ་ཡ་སྐྱེས་འདུག་ད་ལྟ་སྡོང་པོ་གཅིག་པ་དེ་ལ་དེ། ཀེ་ལ་སྒང་ལ་ཀེ་ལ་15་འདྲ་སྐྱེས་འདུག་ཨ་ནི་འདྲ་རེད་ད། སེལཕ་རི་ལ་ཡན་སི་ལབ་ན་རེད། སེལཕ་ཌི་པེན་ཌེན་སི་ལབ་ན་རེད། སོ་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 རང་ཁ་རང་གསོ། སོ་སོ་ཟ་ཡ་རག་ཡ། མི་ལ་སྤྲད་རག་ཡ། ཨ་ནི་ད་དེ་རིང་ངས་དེ་ཡང་ཤིང་ཏོག་ལབ་རེད། ཕཱམ་ཧའུ་སི་ལབ་ན་རེད། འོ་འདི་ཅིག་ག་ལ་བརྙན་ཐུང་བཟོས་ཡོད། ཨ་ནི་ད་གཙོ་བོ་ང་རང་གི་བསམ་བློ་དེ་ཡིན། ས་ཆ་ཡོད་རྒྱུ་དེ་སོ་སོ་ས་ཆ་བེད་སྤྱོད་ཡག་པོ་བཏང་ཐུབ། ཨ་ནི་སོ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 ་ལ་ཕན་ཐོགས། མི་གཞན་པ་ལ་ཕན་ཐོགས། མ་འོངས་པ་གལ་སྲིད་བྱུང་སོང་ན། ཤིང་ཏོག་དམིགས་བསལ་ཀེ་ལ་དེ་ཚོ་ཡག་པོ་སྐྱེས་སོང་ན། མི་གཞན་པ་ལ་བཙོང་ཐུབ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཕེབས་ཀྱི་ཡོད་ནང་བཞིན། རེ་བ་བཟང་ས་ནས་དང་གྲ་སྒྲིག་སྡུག་ས་ནས་ལ་ནས་རེ་བྱེད་དགོས་རེད་གསུངས་པ་ནང་བཞིན། ད་ང་ཚོ་དེ་གཞིས་ཆགས་ལ་ཨ་ནི་སོ་སོ་ས་ཆ་ཡོད་རྒྱུ་དེ་གས་ཅིག་ཤིང་ཏོག་དེ་གས་བཏབ་བྱས་ནས་རོ། ཨ་ནི་མ་འོངས་པ་སོ་སོ་ལས་ཀ་དང་ཨ་ནི་ཅིག་གནས་སྟངས་ག་རེ་ཡིན་ན་ལབ་ཐུབ་མ་རེད་བ། Hope for the best, prepare from the worst ལབ་པ་ནང་བཞིན། ཨ་ནི་སོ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 ་ག་ལ་ཤིང་ཏོག་དེ་ཚོ་ནས་ཡང་ཅིག་ དངུལ་ཏིས་ཏིས་རག་ཐུབ་ཡས་ར། སོ་སོ་གི་འགྲོ་སོང་བཏང་ཡས་ལ་བེད་སྤྱོད་བཏང་ཐུབ་ཡས་དེ་འདྲས་ཀྱི་བསམ་བློ་ཡོད། ཀེ་ལ་སྡོང་པོ་དེ་ཚོ་ལ་ཆུ་ཞེ་པོ་ཅིག་དགོས་འདུག་ད་ང་ཚོ་དེ་ནང་ལ་པམ་སེཊ་ནི་ཡོད་མ་རེད། གཞིས་ཆགས་ཀྱི་ཆུ་ལས་དང་ཨ་ནི་རྒྱ་ཤོག་གི་ཆུ་ལས་བྱེད་ར། དེ་ནས་ད་ཆུ་དེ་གའི་ཕར་ཚུར་བཏང་ནས་ད་ལྟ་བར་དུ་དེ་ཀེ་ལ་སྡོང་པོ་དེ་ཚོ་ཆེན་པོ་ཆགས་ཀྱི་རེད། སོ་སོ་ངོས་ནས་ད་བྱེད་ཐུབ་ཀྱི་མ་རེད། དང་པོ་ནས་ཁོ་རང་མ་བསམ་པ་བྱེད་རོགས། བྱེད་ཐུབ་ཀྱི་རེད་བསམ་ནས་བྱེད་ན་ནི་ཁོ་ཐབས་ལམ་ལམ་ཁ་འགྲོ་ལིང་རྙེད་ཀྱི་འདུག་རོགས། ནང་གི་ཀེ་ལ་སྡོང་པོ་རྙིང་ཤོས་འགྲོ་ཡིན། ད་དེ་ནས་ཀེ་ལ་དེ་ཀེ་ལ་ཆེ་ཡ་དེ་རེད་དོ། ཟ་ཡ་ཐ་མ་མང་པོ་རག་རེད། རྩི་ཤིང་གི་ཕྱོགས་གཞན་པ་དེ་སླེབས་བསྡད་ཡོད་སྒོ་ནས། ཨོ་ད་དེ་འདྲ་དེ་ཆུ་བླུགས་དེ་ཡོད། ཀོ་ཀོ་ནཊ་དེ་ང་རང་སྤུ་གུ་ཅིག་སྐྱེ་བ་སྐབས་སུ་ལ་ངས་དེ་ཀོ་ཀོ་ནཊ་དེ་བཏབ་ཡིན་པ། དེ་སིལ་ཝར་སྡོང་པོ་དང་ཤོས་ཤིག་འདུག་འོ་འདི་ང་མེ་སོར་ཀོ་ལོམ་བི་ཡ་ཤེལ་ནས་སྤྲད་སོང་། ངའི་སྤུ་གུ་དང་ཤོས་དེ་མེ་སོར་ཀོ་ལོམ་བི་ཡ་ཤེལ་ལ་སྐྱེས་རེད། ཨེ་འདྲས་ལ་འདུག་ད་དེ་ཤིང་སྡོང་དུ་བཏབ་ནས་ད་ལོ་7ལྷག་ཙམ་འགྲོ་གི་རེད། ཨ་ནི་ཨེ་འདྲས་རེད། ད་དྲན་རྟེན་དང་ཁོར་ཡུག་སྲུང་སྐྱོབ་དང་ཚང་མ་ལ་ཕན་ཐོགས་རེད། བ་ལ་ཀེ་ལ་སྡོང་པོ་འདི་སྐྱེས་འདུག་ད་འོན་ཀྱང་དེ་རིང་ངའི་ཕཱམ་ཧའུ་སི་མིང་འདི་ཀེ་ལ་སྡོང་པོ་ལབ་ན་འགྲིག་ས་རེད། ག་ལ་ན་ཀེ་ལ་དཔེ་མང་པོ་མང་ང་འདུག་ད་ཨིམ་ལི་འདི་ཚོ་ཚོས་ཡོད་རེད་དེ། ད་དེ་ཆག་དེ་སྐམ་པོ་ཆགས་འདུག་ནང་ལོགས་ལ་ཨེ་འདྲས་ཡོད་རེད་དེ། ཨོ་ད་ང་ཚོ་བོད་པ་དེ་ཨིམ་ལི་དེ་ཞེ་དྲག་བེད་སྤྱོད་བྱེད་ཐུབ་མ་རེད། ད་ཨིམ་ལི་བི་ཡར་བཟོས་ན་བཟོས་རེད། ད་ང་ཚོ་ངའི་བསམ་བློ་ལ་ད་དེ་ཨིམ་ལི་ཉོ་མཁན་འདི་སླེབས་ན་ཨིམ་ལི་ཉོ་བཙོང་མཁན་ལ་ཉོ་མཁན་ལ་བཙོང་བཞག་ཡ་རེད། ད་དེ་ག་ལ་བ་རེད། ཨིམ་ལི་བི་ཡར་འགྲོ་ད་སམ་བར་བཟོས་ད་ཚང་མ་ལ་བེད་སྤྱོད་བྱེད་ཀྱི་འདུག་དང་པོ་ཨིམ་ལི་ཨོ་སི་ཁེ་འདུག་ད་བེད་སྤྱོད་སྒོར་མོ་500་1000་ད་དེ་ནས་རག་གི་ཡོད་ཀྱི་རེད། ད་ལོ་ལོ་དེ་ལ་ཨ་འདི་བ་དེ་ལ་གྲིབ་ནག་བསྡད་ས་དཔེ་ཡག་པོ་རེད། ཁོ་གྲིབ་བསིལ་དཔེ་ཡག་པོ་འདུག་ཨ་འདི་སྔོན་མ་གཞིས་ཆགས་ལས་ཁུངས་འདི་བ་འདྲེ་སྐྱོ་རེད། འདི་སྐབས་སུ་ལ་ང་ཚོ་བ་ཕྱུགས་ཡོད་དུས་ལུད་དེ་བ་ལ་བཞག་གོ་ར། དེ་འདྲས་ཀྱི་དེ་ཤིང་སྡོང་དེ་སྡོང་པོ་དཔེ་ཡག་པོ་སྐྱེས་འདུག་ང་ད་དེ་ལེ། དེ་ལེ། ཨ་ནི་ལོ་གསར་བ་ལ་ཅིག་ལབ་རོགས་བྱེད་ད། ལོ་གསར་བ་ལ་ག་རེ་ལབ་ཡ་ཡ། ལོ་གསར་བ་ལ། 2026ལོ་གསར་བ་ལ་ག་རེ་ལབ་ཡ་ཡ། དེ་ད་ད་ག་ད་འོ་ད་ང་ཧ་གོ་མི་འདུག་ཧ་གོ་མི་འདུག་ཨ་ལེ་ལེ་ཨོ། ཡ་ང་ཚོ་ཁྱིམ་མཚེས་རེད། འོ་ཇོ་བསམ་གྲུབ་རེད། ལོ་གསར་བ་ལ་སྐར་མ་ལ་ཡ་སྟོང་ལ་གསུམ་བསྟན་སོང་། ཨ་ལེ་ལེ་ཨོ། ཁོ་རང་ལ་ད་ལྟ་བོད་པ་གི་ཡུ་ཊུབ་པར་ཅིག་ཡོད་རེད། ཀརྨ་རབ་རྒྱས་ལབ་ཅིག་ཡོད་རེད། ད་ང་ལ་སེམས་མ་གོ་ལ་ར། ཨ་ལེ་ཨོ། 3000ཅིག་སྤྲད་སོང་ལགས་སོ། ཁ་སང་ངེད་ལ་སྐད་ཆ་དྲིས་ཀྱི་འདུག་ལགས་སོ། འདི་ཟ་ཡ་བཏུང་ཡ་འདྲ་དགོས་ན་ཟ་ཡ་བཏུང་ཡ་འདྲ་ཡོད་གོ་ལ་ནི། ཨོ་ཡ་ཡ། ཟ་ཡ་བཏུང་ཡ་མི་དགོས་ལ་ར། སྒོར་མོ་3000སྤྲད་སོང་ལགས་སོ། ཡ་ཡ། ཉེ་ཆེ། གསུམ་བྱེད་འཇུག་ས་རེད། ཨོ་རེད་རེད་རེད། ཨོ་ཉེ་ཆེ། པེ་ལོ་ག་ཚོད་ལོ། ལོ་87 ད་88ལོ་ལོ་རེད། ཨ་ལེ་ལོ་87བྱས། ཨ་ནི་88སླེབས་འགྲོ་ཡོད་ལགས་སོ། དཔེ་ཐང་པོ་རེད། གཟུགས་པོ་ད་བདེ་བོ་ཞེ་པོ་རེད། ཨ་ནི་སློབ་ར་ལས་དེ་སློབ་ར་ལ་ནི་སློབ་ར་ར་ལུང་པ་ག་ནས་ར་ལུང་པ། སློབ་ར་སློབ་ར། སློབ་ར་ལ་ར། འབྲུག་དང་ཐག་ཉེ་པོ་རེད། འབྲུག་དང་ཐག་ཉེ་པོ་རེད། ཨ་ལེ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 ། ཏང་བ་ནས་ཏང་བ། འདི་ཏང་བ་རེད། མི་རྒྱབ་སྐྱོར་རེད་ཡོད་རེད། ཁྱོད་ན་རེད། འདི་བོད་རེད། ཨ་ལེ་ལེ་ལེ། ལ་ཡོད་རེད། འདི་པ་ལ་རེད། འདི་ད་རེད། ཨ་ལེ་ལེ་ལེ། ད་འདི་ཏང་བ་འདི་བོད་ས་ཆ་རེད། ཅིག་ད་ག་གི་བོད་ལ་དབྱིན་ཇི་ཁ་ཐུམ་སྤྲད་ཡོད་རེད་ཞིག་འོ་དེ་ག་ཅིག་རྒྱ་གར་ད་རེད། ཨ་ལེ་ལེ་ལེ། ཕྱི་ནས་ཏང་བ་དེ་ཤོད་ས་རེད། ཨ་ལེ་ལེ་ལེ། ད་ཁོང་ཚོ་གསུམ་པོ་ལེ། དབྱིན་ཇི་ཁ་ཐུམ་སྤྲད་འདི་འདི་རྒྱ་གར་ད་ཡོད་རེད་ས། ཨ་ལེ་ལེ། ཨོ་ད་སློབ་གྲྭ་དང་རྟ་དབང་དང་དེ་འདྲ་གི་ལོ་རྒྱུས་ཤེས་ཀྱི་འདུག་ད་བོད་ནས་སླེབས་རྒྱུ་ར་ཚང་མ་ཡག་པོ་ཧ་གོ་གི་ཡོད་རེད། ཨ་ནི་ད་སློབ་གྲྭ་མི་ལ་ཁྱད་ཆོས་ག་རེ་འདུག་ལབ་ན་ཤིང་སྡོང་དང་ཤིང་ཏོག་དཔེ་དེ་གི་དཔེ་ཁེ་པོ་འདུག་འོ་ཅོ་འདྲ་བོ་ཆ་བཞག་ན་ལོ་དེ་འདྲ་ཆེན་པོ་ཡིན་ན་ཤིང་སྡོང་སྒང་ལ་ད་འདོད་དཔེ་ཡག་པོ་འཛེག་བྱེད་ཀྱི་རེད། ཨེ་འདྲས་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བསམ་གྲུབ་ལབ་ན་རེད། སྤོ་བོ་བསམ་གྲུབ་ཨེ་འདྲས་རེད། དེ་ང་ཚོ་ནང་འགྲམ་འགྲམ་ཁྱིམ་མཚེས་རེད། ཁ་ལག་ཞོགས་ཀས་ག་རེ་ཟ་ཡིན། ཞོགས་ཇ་ག་རེ་ཟ་ཡིན། ཞོགས་ཇ་ཁ་ལག་ག་རེ་ཟ་ཡིན་ཞོགས་ཀས། ཞོགས་ལས་ཡ། ཨོ། ཞོགས་ལས་ནི་བག་ལེབ། བག་ལེབ། བག་ལེབ་བྱས་བག་ལེབ་མཉམ་དུ་ག་རེ་ཟ་ཡིན། དེ་བ་ནི་བག་ལེབ་ས་པི་པེ་ཙེ་ཚོད་མ། པེ་ཙེ་ཚོད་མ་རེད། ཨ་ལེ་ལེ། ད་ང་ར་ཤ་ཡོད་ཁ་ན། ར་ཤ། ལོ་གསར་པའི་ཏ་རིག་གཅིག་ལ་ར་ཤ་གཏོང་གི་འདུག་ཨ་ནི། ར་ཤ་ཉོས་པས། ཀི་ལོ་ཆ་ཉོས་པས། ཧའོ་ཧོ། དེར་དེ་འཕྲོད་བསྟེན་ལ་དཔེ་དོ་སྣང་ཚ་བོ་རེད། ཨོ་ཅོ་བསམ། ཡོད་རེད། ཨ་ལེ་ལེ། ང་ཚོ་ཁྱིམ་མཚེས་ར་ཨོ་ཅོ་གི་གཟུགས་པོ་འཕྲོད་བསྟེན་ཡག་པོ་ལ་ར། ཨོ་ཅོ་གི་དེ་ཚལ་དཔེ་ཡག་པོ་ཟ་གི་རེད། དམིགས་བསལ་པ་ལག་དང་པེ་ཙེ་འགྲོ་འདོད་ར། ཨ་ནི་ཨོ་ཅོ་ཁོ་ར་ད་ནི་ཡ་ཞུ་ཟ་གི་རེད། འདི་གི་འཕྲོད་བསྟེན་གཟུགས་པོ་ལ་དཔེ་ཕན་པོ་ཡོད་འགྲོ་འདུག་ད་ལོ་87ཡིན་ན་དེ་གཟུགས་པོ་དཔེ་ཐང་པོ་བདེ་བོ་ཡོད་རེད། ནས་ཨོ་སྤོ་བོ་བསམ་གྲུབ་ཀྱི་ནང་རྙིང་པ་དེ་འདི་རེད། གཞུང་གི་ནང་། འདི་ནང་ཕྱིས་སུ་ག་ལ་ཡུ་ཊུབ་པར་རེ་འདྲས་ཀྱི་རོགས་པ་བྱས་ནས་དེ་ནང་གསར་པ་རྒྱག་རེད། དེ་ཞི་མི་ཞུ་ཞིག་འདུག་ཞི་མི། ཞི་མི། ཞིམ་ཕྲུག་དེ་ཞིམ་ཕྲུག་སྐྱེས་ཤག་སྙིང་རྗེ་སྤོ་བོ་བསམ་གྲུབ་ནང་ གཡས་གཡོན་དེ་བ་ལ་བསྡད་ཀྱི་རེད། ཞི་མི་དེ་ཞི་མི་ཞི་མི་ཕྲུག་གཉིས་འདུག་དེ། ཡང་ཞི་མི་ལ་གལ་སྲིད་དགའ་བོ་ཡོད་ངེས། པེཊ་ལ་དགའ་བོ་ངེས་དགའ་བོ་ཡོད་ངེས་འདུག་དོ་ཁ་ཤས། དེ་འདི་རེད། དེ་རིང་ཕཱམ་ཧའུ་སི་སྟོན་པ་མཉམ་དུ་ལ་དེ་འབར་རྫས་ཤིག་སྐྱེས་ཚར་དོ། ཁ་སང་སྔོན་ལ་ཞིག་སྐྱེས་ཚར་རེད། ད་ལྟ་སྒོ་ནས་སྐྱེས་ཤག་དེ་ཁོ་ལོ་གཅིག་ལ་ཐེངས་མ་གཉིས་སྐྱེ་གི་ཡོད་ས་རེད། དེ་ཡལ་ག་ལོ་མ་གཞན་པ་ལ་སྐྱེས་དོ་དེ།